རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་འདི་ནས་མར་དབྱར་གནས་ཀྱི་སྐོར་གྱི་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡས་ཡིན། རབ་ཏུ་བྱུང་། ང་རང་ཚོ་རབ་ཏུ་བྱུང་བ་ཅིག་ལ་བསམ་བློ་བཏང་ན་ལོ་གཅིག་གི་མཛད་སྒོ་ཆེ་ཤོས་འདྲ་བོ་དང་ད་བྱེད་སྒོ་ཆེ་ཤོས་དེ་དབྱར་གནས་དེ་ཆགས་བསྡད་ཡོད་རེད་བ། བསྙེན་རྫོགས་ཀྱི་སྡོམ་པ་དང་རབ་བྱུང་གི་སྡོམ་པ་ཡོད་བསྡད་པ་དེ་འདྲ་ཅིག་ལ་བསམ་བློ་བཏང་བས་ན་སྡོམ་པ་དེ་སྲུང་ཡས་ཀྱི་ཐབས་ཤེས་འདྲ་བོ་ཅིག་ལ་དེ་ནས་ད་ཕྱི་རྐྱེན་དགེ་བའི་བཤེས་གཉེན་ལ་བརྟེན་ནས་སྲུང་བ། ནང་རྐྱེན་བསམ་པ་ཕུན་སུམ་ཚོགས་པ་ལ་བརྟེན་ནས་སྲུང་བ། མི་མཐུན་པའི་ཕྱོགས་ངོ་ཤེས་པའི་སྒོ་ནས་སྲུང་བ། བདེ་བར་གནས་པ་རྐྱེན་བསྟེན་པའི་སྒོ་ནས་སྲུང་བ། བསླབ་པ་ཡོངས་སུ་སྦྱོང་བའི་སྒོ་ནས་སྲུང་བ་ཟེར། ད་དེ་འདྲ་འདྲ་བོ་ཆ་རྐྱེན་བཞི་ལྔ་ཅིག་སླེབས་བསྡད་ཀྱི་འདུག་བ། འོ་དེ་འདྲས་ཅིག་རེད། དེའི་ནང་ལ་ཐ་མ་བསླབ་པ་ཡོངས་སུ་སྦྱོང་བའི་སྒོ་ནས་སྲུང་བ་ཟེར་གྱི་འདུག་བ། འོ་དེའི་ནང་ལ་བསླབ་པ་ཡོངས་སུ་སྦྱོང་བའི་གཞི་གསོ་སྦྱོང་དང་གཅིག་ཚུལ་ཁྲིམས་རྣམ་པར་དག་པའི་གཞི་དབྱར་གནས་དང་གཉིས། ཆོས་རྣམ་པར་དག་པའི་གཞི་དགག་དབྱེ་དང་གསུམ་ཟེར། དེ་ལ་ང་རང་ཚོ་ནམ་རྒྱུན་གྱི་གཞི་གསུམ་ཟེར་གྱི་ཡོད་རེད་བ། གཞི་གསུམ་ཟེར། གཞི་གསུམ་གྱི་ཆོ་ག་ཟེར་གྱི་འདུག་བ། ད་གཞི་གསུམ་གྱི་དེ་ཡི་ནང་ནས་དེ་ནས་ད་ཚུལ་ཁྲིམས་རྣམ་པར་དག་པའི་གཞི་དབྱར་གནས་ཟེར་དེ་རེད། ད་དེའི་སྐོར་ལ་ངོ་སྤྲོད་ཞུ་ཡས་ཡིན། འོ་དེ་ནས་ད་དབྱར་གནས་ཟེར་དེ། དབྱར་ཟེར་དེ་ག་རེ་ལབ་དགོས་རེད། དབྱར་གནས་ཟེར་གྱི་འདུག་བ། ཚིག་གཉིས་འདུག་བ། དབྱར་ཟེར་དེ་ང་རང་ཚོ་དུས་བཞིའི་ནང་ནས་དབྱར་ཁ་དེ་ལབ་ཀྱི་ཡོད་རེད། གནས་ཟེར་དེ་རུ་ད་ས་ཆ་དེ་རུ་གནས་པ། བསྡད་པ། དེ་འདྲ་ཅིག་གོ་དགོས་རེད་བ། འོ་ས་ཆ་གཅིག་ཏུ་བསྡད་པ་ཟེར་གྱི་རེད། ཡང་མིན་ན་གནས་གཅིག་ཏུ་བསྡད་པ་ཟེར། ཡང་མིན་ན་གཙུག་ལག་ཁང་གཅིག་ཏུ་གནས་པ་ཟེར། ས་ཆ་གཅིག་ཏུ་གནས་པ་ཟེར། འོ་དེ་འདྲ་ཅིག་ལ་གོ་དགོས་རེད་བ། ད་དེ་ནས་དབྱར་གནས་ཞུ་མཁན་གྱི་གང་ཟག་དེ་ག་འདྲ་འདྲ་བོ་ཅིག་གོ་དགོས་རེད་ཟེར་བ་ཡིན་ན། དེ་ནས་དགེ་སློང་ཕ་མ་གཉིས། དགེ་ཚུལ་ཕ་མ་གཉིས། དགེ་སློབ་མ། འོ་དེ་འདྲས་ཅིག་བྱས། ད་དེ་ཅིག་བྱས། ད་དུང་དེའི་སྒང་ལ་ད་གཞུང་ཁ་ཤས་ཅིག་གི་ནང་ན་བར་མ་རབ་བྱུང་བྱས། འོ་ད་དབྱར་གནས་ཞུགས་ཆོག་ཡས་ཀྱི་ད་གང་ཟག་འདྲ་བོ་ཅིག་ཡིན་ན། དེ་འདྲས་ཅིག་ཡིན། དེ་ནས་ད་དབྱར་གནས་ལ་ཞུགས་ཡས་ཀྱི་དུས་ཚོད་དེ་ག་དུས་རེད་ཞུས་པ་ཡིན་ན། སྤྱིར་བཏང་འདུལ་བ་ཁོ་རང་གིས་དབྱར་གནས་དེ་ལ་དབྱར་སྔ་མ་གཅིག་དང་ཕྱི་མ་གཅིག་གཉིས་གསུངས་ཡོད་རེད། དབྱར་སྔ་མ་དེ་ག་དུས་རེད་པས་ཟེར་ན། གྲོ་བཞིན་ཟླ་བའི་ཚེས་1་ནི་སྔ་མའི་དབྱར་དེ་གཙོ་བོ་ཡིན་གསུངས་པ་ནང་བཞིན་བྱས་ན་གྲོ་བཞིན་ཟླ་བའི་ཚེས་པ་1་ནས་ཡིན་གསུངས་རེད། ཡིན་ན་ཡང་ད་གྲོ་བཞིན་ཟླ་བའི་ཚེས་པ་1་དེ་ད་གྲོ་བཞིན་ཟླ་བ་དེ་ང་སྤྱིར་བཏང་ཁོ་རང་འདུལ་བ་ཁོ་རང་གི་ལུགས་ཀྱི་ད་ཟླ་བ་བརྩི་སྟངས་ཤིག་རེད་བ། ད་དེ་ཚུར་བོད་ཟླ་ལ་སྦྱར་ཡོང་དུས་སྐབས་སུ་ད་བོད་ཟླ་ག་ཚོད་ལ་འཁེལ་ཡོད་རེད་པས་ཟེར་ན། ད་སྔོན་གྱི་མཁས་པ་རྣམ་པ་ད་གསུང་ཚུལ་མི་མཐུན་པ་མང་པོ་བྱུང་ཡོད་རེད། ཁ་ཤས་ཀྱིས་བོད་ཟླ་5་པ་ལ་འཁེལ་གྱི་འདུག་ཁ་ཤས་ཀྱིས་ནི་6་པ་ལ་འཁེལ་གྱི་འདུག་ཁ་ཤས་ཀྱིས་ནི་7་པ་ལ་འཁེལ་གྱི་འདུག་གསུངས་ཡོད་རེད། དེ་ཡིན་ན་ཡང་ད་ཀུན་མཁྱེན་མཚོ་སྣ་པ་ལ་སོགས་པ་མང་ཆེ་བ་ཅིག་གིས་ད་བོད་ཟླ་6་པ་ལ་ངོས་འཛིན་གྱི་ཡོད་རེད། དེ་ཡིན་དུས་སྐབས་སུ་ད་བོད་ཟླ་6་པའི་ཚེས་པ་15་16་ནས་དབྱར་སྔ་མ་དེ་རེད། བོད་ཟླ་7་པའི་ཚེས་པ་16་ནས་དབྱར་ཕྱི་མ་དེ་རེད། དེ་ནས་ད་བོད་ཟླ་དེ་རེད། བོད་ཟླ་དེ་ལ་གཏོགས་ཟླ་བ་བརྩི་སྟངས་དེ་ལ་མ་མཐུན་རེད་མ་གཏོགས་ཚེས་པ་16་ལ་ཡིན་པ་དུས་ཚང་མ་གཅིག་པ་རེད། རེད་བ། དེ་ཡིན་དུས་ཚེས་པ་16་ལ་ཡིན་པ་ང་ཚོ་ད་ལྟ་དེ་བོད་ཟླ་ལ་སྦྱར་ན་ཚེས་པ་16་ལ་ཡིན་པ་དེ་གཅིག་པ་རེད། ད་འདུལ་བའི་ལུགས་ཀྱི་ཚེས་པ་1་དེ་ང་ཚོ་བོད་ཟླ་ལ་སྦྱར་ན་ཚེས་པ་16་འཁེལ་བསྡད་ཀྱི་རེད། འོ་དེ་འདྲའི་གཅིག་རེད། ད་དེ་ནས་དབྱར་སྔ་མ་དང་ཕྱི་མ་ཟེར་དེ་ག་འདྲས་བྱུང་བ་རེད་ཟེར་ན། གལ་སྲིད་དབྱར་སྔ་མ་དེ་རེད་བ། བོད་ཟླ་6་པའི་ཚེས་པ་16་ནས་གལ་སྲིད་ཅིག་ང་རང་ཚོ་ཅིག་ད་ལས་ཀ་འདྲ་བོ་དང་རྐྱེན་བར་ཆད་འདྲ་བོ་དང་དེ་འདྲས་ལ་བསམ་དང་བྱུང་སོང་ནས་དེ་ནས་དབྱར་གནས་ཚུགས་མ་ཐུབ་པ་ཡིན་ན། དེ་ནས་བོད་ཟླ་7་པའི་ཚེས་པ་16་ནས་ཚུགས་དགོས་རེད་གསུངས་རེད། དཔེར་ན་ང་ཚོ་སྤྱི་ལོ་2020་ལོ་ལ་ང་ཚོ་རྣམ་གྲོལ་གླིང་དུ་ད་ནད་ཡམས་ཀོ་རོ་ན་ལ་བརྟེན་ནས་དེ་ནས་བོད་ཟླ་7་པའི་ཚེས་པ་16་དེ་དབྱར་ཕྱི་མ་ཁས་བླངས་ཡིན་པ། འོ་དེ་འདྲ་བོ་ཅིག་རེད། ཡང་དེ་ནས་ད་བོད་ཟླ་6་པའི་ཚེས་པ་16་ནས་དབྱར་སྔ་མ་ཁས་བླངས་ན་ཡང་བར་དུ་ལ་བར་ཆད་འདྲ་བོ་ཆགས་ནས་དེ་ནས་ཡང་དེ་དབྱར་རལ་སོང་བ་ཡིན་ན་ཡང་བོད་ཟླ་7་པའི་ཚེས་པ་16་ནས་སླར་ཡང་དབྱར་ཕྱི་མ་དེ་ཁས་བླངས་ན་འགྲིག་ཡོད་རེད་གསུངས་པ་རེད། ད་དབྱར་གནས་པའི་དུས་ཚོད་དེ་ག་རེ་རེད་པས་ཟེར། ག་ཚོད་རེད་པས་ཟེར་ན་ཟླ་བ་གསུམ་རེད། ཟླ་བ་གསུམ་ད་བོད་ཟླ་6་པའི་ཚེས་པ་15་ནས་16་ནས་ཕར་འགོ་བཙུགས་པ་ཡིན་ན། 7་པའི་ཚེས་པ་16་8་པའི་ཚེས་པ་16་9་པའི་ཚེས་པ་15་16་དེའི་བར་དུ་རེད། དབྱར་ཕྱི་མ་ཁས་བླངས་པ་ཡིན་ན་བོད་ཟླ་དེ་ནས་7་པའི་ཚེས་པ་16་ནས་ཁས་ལེན་གྱི་རེད་བ། དེ་8་པའི་ཚེས་པ་16་9་པའི་ཚེས་པ་16་10་པའི་ཚེས་པ་16་དེ་འདྲའི་ཅིག་བར་དུ་ཁས་ལེན་གྱི་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་བོད་གངས་ཅན་ལྗོངས་ལ་དེ་ཕྱེད་ཀ་མ་གཏོགས་བཞུགས་ཀྱི་ཡོད་མ་རེད། ཉི་མ་45་མ་གཏོགས་བཞུགས་ལུགས་སྲོལ་དེ་ཡོད་མ་རེད། འོ་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་ད་དེའི་མཉམ་དུ་ངས་འཕྲོས་དོན་ཅིག་ག་རེ་ཞུ་གི་ཡས་ཡིན་ཟེར་ན། ང་ཚོ་དབྱར་གནས་ཀྱི་དེ་ནས་ད་རིགས་པའི་སྦྱོར་བ་ནང་ལ་ཉི་མ་གཅིག་གི་སྔོན་ལ་ད་ང་ཚོ་གསོ་སྦྱོང་དང་མཉམ་དུ་དེ་ནས་གནས་མལ་སྟོབ་པ་དང་གདན་ཆ་འབོག་པ་ཅིག་ཡོད་རེད་བ། གནས་མལ་སྟོབ་པ་ཟེར་ན་ང་རང་ཚོ་ད་ཅིག་དགེ་འདུན་པ་དེ་ཚོ་ལ་ལྡེ་མིག་དེ་འདྲའི་ཅིག་མར་དེ་ནས་གཟིམ་བཅུག་ཡས་ཅིག་ཡོད་བ། དེ་ལ་གནས་མལ་སྟོབ་པ་ཟེར་གྱི་ཡོད་རེད། དེ་ནས་གདན་ཆ་འབོག་པ་ཟེར་ན་དེ་ནས་ད་འདི་གདིང་བ་དེ་མར་ལ་ཡང་ཅིག་གདིང་བ་དང་གདིང་བ་དེ་ནས་ཐུག་ཙམ་ཐུག་ཙམ་བྱས་བྱས་པ། འོ་དེ་ལ་གདན་ཆ་འབོག་པ་ཟེར་གྱི་རེད། ད་དེ་མི་མང་པོ་ཅིག་ནོར་འགྲོ་གི་འདུག་བ། འོ་ད་དེ་རིང་ད་དབྱར་གནས་ལྡེ་མིག་བརྒྱབ་ཚར་རེད་ད། ད་ང་ཚོ་ཕྱི་ལོགས་སྒོ་ལ་ལྡེ་མིག་བརྒྱབ་རེད། ད་ང་རང་ཚོ་ཕྱི་ལོགས་ལ་འགྲོ་ཡ་ཡོད་མ་རེད། དེ་འདྲས་གསུང་གི་འདུག་བ། དེ་མ་རེད། དེའི་མཚོན་དོན་དེ་ལྡེ་མིག་བརྒྱབ་ད་ཕྱི་ལོགས་འགྲོ་མི་ཆོག་ཟེར་དེའི་མཚོན་དོན་མ་རེད། དེའི་མཚོན་དོན་དེ་ག་རེ་རེད་ཟེར་ན་ཤག་སྤྲད་ཀྱི་ཡོད་རེད། བཞུགས་ས་གི་ཤག་སྤྲད་པའི་མཚོན་བྱེད་རེད། གནས་མལ་ཟེར་གྱི་འདུག་གནས་ཁང་སྤྲད་པའི་མཚོན་བྱེད་རེད། ང་རང་ཚོ་ད་ཕྱི་ལོགས་ནས་སྔོན་མ་ཡིན་ན་སྟོན་པ་བཞུགས་དུས་སྐབས་སུ་ད་ཕྱི་ལོགས་ཚོ་ལ་སླེབས་ཀྱི་རེད་བ། ད་དབྱར་གནས་བཞུགས་ཏེ་བཞུགས་མཁན་མི་མང་པོ་སླེབས་ཀྱི་རེད་བ། མི་མང་པོ་སླེབས་དུས་སྐབས་སུ་ད་དེ་བཞུགས་ས་གི་ཁང་པ་ཅིག་སྤྲད་ཀྱི་ཡོད་རེད་བ། དེ་ཡོད་དུས་སྐབས་སུ་ད་དེ་རིང་ནས་བཟུང་ཁྱོད་རང་ཁང་པ་དེའི་ཐོག་ཁྱོད་རང་ལ་ཅི་ལྟར་ལོངས་སྤྱད་ཆོག་པའི་དབང་ཆ་ཡོད། འོ་དེ་བྱེད་དུས་སྐབས་སུ་ལྡེ་མིག་དེ་སྤྲད་ཀྱི་ཡོད་རེད། དེའི་རྗེས་ལ་དེ་གདན་ཆ་འབོག་པ་ཟེར་དེ་ན་མི་ལ་ཁང་པ་སྤྲད་པ་ཙམ་གྱིས་ལོག་གི་ཡོད་མ་རེད་བ། ད་དེ་ནས་གདན་གོག་འདྲ་བོ་དང་བཞུགས་གདན་འདྲ་བོ་དང་དེ་ག་ནང་བཞིན་གྱི་གཟིམ་མལ་འདྲ་བོ་དེ་འདྲའི་མལ་ཆས་འདྲ་བོ་དགོས་ཀྱི་ཡོད་རེད་བ། འོ་ད་དེ་ཕུལ་ཡས་ཀྱི་མཚོན་བྱེད་ལ་དེ་ག་རེ་བྱེད་དགོས་རེད་ཟེར་ན་དེ་གདིང་བ་དེ་འདུག་ཟེར། ད་དེ་འདྲས་གནང་གི་འདུག་འོ་ད་དེ་ལ་གདིང་བ་མཐུག་ཙམ་མཐུག་ཙམ་གནང་ཡ་རྒྱུ་མཚན་དེ་དེ་རེད། དེ་ལ་གནས་མལ་འབོག་པ་དང་གདན་ཆ་འབོག་པ་ཟེར་གི་ཡོད་རེད། དེ་མ་གཏོགས་ཡང་དེ་ལ་ཡང་འདི་སྤྲད་པའི་དོན་དག་ཅིག་གོན་ཆག་རྒྱག་པའི་དོན་དག་འདྲ་པོ་དེ་འདྲས་མ་རེད། འོ་དེ་ཞུ་ཡ་ཡང་མི་ཁ་ཤས་དེ་འདྲས་ནོར་འགྲོ་གི་འདུག་བ། དེ་ལ་གསལ་བཤད་ཀྱི་ཚུལ་དུ་དེ་འདྲས་ཅིག་ཞུས་པ་ཡིན། ནས་ད་དབྱར་གནས་བཞུགས་དགོས་པ། དབྱར་གནས་ལ་བསྡད་པ་ཡིན་ན་དབྱར་གནས་ལ་བཞུགས་པ་ཡིན་ན་དགོས་པ་རྒྱུ་མཚན་ག་རེ་ཡོད་རེད་ཟེར་བ་ཡིན་ན། དེ་ནས་དགོས་པ་རྒྱུ་མཚན་ད་དངོས་སུ་དེ་ནས་དགོས་པ་རྒྱུ་མཚན་བརྒྱད། ད་ཤུགས་ལ་དགུ་བཅུ་དེ་འདྲས་གསུང་གི་འདུག་ད་དངོས་སུ་དགོས་པ་རྒྱུ་མཚན་བརྒྱད་དེ་འདུལ་བ་ལུང་གི་ནང་ནས། འཆག་དང་སྲོག་ཆགས་གནོད་སྤོང་དང་། ལུས་སྲོག་གནོད་སྤོང་རལ་གྲུམ་བཅོས། འདོན་ཆ་ཉུང་དང་ཐོས་སོགས་པའི། དགག་དབྱེ་སྲ་བརྐྱང་དབྱུང་བའོ་གསུངས་པ། ད་དེ་བརྒྱད་དེ་རེད། ད་དེའི་ནང་གི་དང་པོ་འཆག་ཟེར་འདུག་འཆག་ཟེར་དེ་ག་རེ་རེད། འཕྱ་བ། གཞན་གྱིས་འཕྱ་སྨོད་བྱེད་པ། གཞན་གྱིས་འཕྱ་ལད་རྒྱག་པ། འོ་དེ་འདྲས་ཅིག་ལ་གོ་དགོས་ཀྱི་རེད། དེ་ག་རེ་རེད་ཟེར་ན། དབྱར་གནས་ཐོག་མར་བཞུགས་པའི་གླེང་གཞི་དང་འབྲེལ་བ་ཡོད་རེད། གླེང་གཞི་དང་འབྲེལ་བའི་རྒྱུ་མཚན་ག་རེ་རེད་ཟེར་ན། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁོང་རང་དགུང་ལོ་35་གི་ཐོག་ལ་སངས་རྒྱས་པ་རེད། བཅོམ་ལྡན་འདས་ཁོང་རང་དགུང་ལོ་35་གི་ཐོག་ནས་སངས་རྒྱས་ནས་དགུང་ལོ་80་ཡིན་ན་80་ཐམ་པ་ནས་དེ་འདྲ་བའི་སྐུ་མྱ་ངན་ལས་མ་འདས་བར་དུ་གང་ལྟར་དབྱར་གནས་བཞུགས་ཁྲི་ཁ་བཞུགས་རེད། ད་ལོ་རྒྱུས་དེ་ཚོའི་ནང་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དབྱར་45་བཞུགས་པ་ཡིན་གསུངས་ཡོད་རེད། དེ་ཡིན་དུས་སྐབས་སུ་བཅོམ་ལྡན་འདས་ཁོང་རང་སངས་རྒྱས་ནས་ད་སྐུ་མྱ་ངན་ལས་མ་འདས་བར་དུ་དབྱར་གནས་བཞུགས་པ་རེད། ཡིན་ན་ཡང་བཅོམ་ལྡན་འདས་ཀྱི་དགེ་འདུན་པ་དེ་ཚོ་ལ་དབྱར་གནས་བཞུགས་ཡས་དེ་བཅོམ་ལྡན་འདས་སངས་རྒྱས་པ་ནས་བཟུང་ནས་དེ་ནས་ད་དེ་ལོ་དེ་རང་ལ་བཅས་པ་མཛད་པ་རེད་པས་ཟེར་ན་དེ་མ་རེད། ལོ་གཅིག་གཉིས་གསུམ་གྱི་རྗེས་ལ་བཅས་པ་མཛད་པ་དེ་འདྲས་ཅིག་རེད། དེ་གཅིག་གཉིས་གསུམ་བཞི་རྗེས་ལ་བཅས་པ་མཛད་པ་ཡིན་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། བཅས་པ་མཛད་པའི་དེ་ནི་ད་ག་རེ་ཟེར་དགོས་རེད། གླེང་གཞི་ནང་ནས་ག་རེ་གསུངས་རེད་ཟེར་ན། བཅོམ་ལྡན་འདས་དེའི་ཚེ་མཉན་ཡོད་ནས་རྒྱལ་བུ་རྒྱལ་བྱེད་ཚལ་མགོན་མེད་ཟས་སྦྱིན་ཀུན་དགའ་ར་བ་ནས་བཞུགས་ཡོད་རེད་གསུངས་འདུག་བ། བཅས་པ་མཛད་དུས་སྐབས་སུ་བཅོམ་ལྡན་དེ་ཡིན་དུས་སྐབས་སུ་བཅོམ་ལྡན་འདས་སངས་རྒྱས་མ་ཐག་ཏུ་མཉན་ཡོད་ལ་ཕེབས་ཡོད་མ་རེད་བ། བཅོམ་ལྡན་འདས་ཐོག་མར་ཝཱ་ར་ཎ་སི་ཕེབས། ཆོས་འཁོར་བསྐོར། དེའི་རྗེས་ལ་མ་ག་དྷ་ལ་ཡང་བསྐྱར་ཕར་ཕེབས་ནས་རྒྱལ་པོ་ཁབ་བཞུགས། དེ་ནས་རྒྱལ་པོ་གཟུགས་ཅན་སྙིང་པོ་འོད་མའི་ཚལ་གྱི་དེ་ནས་འོད་མའི་ཚལ་དུ་བཅོམ་ལྡན་འདས་ལ་ཕུལ་ཡོད་བྱས། དེ་ནས་བཅོམ་ལྡན་འདས་འོད་མའི་ཚལ་དུ་བཞུགས་རེད་བ། དེའི་གཞུག་ལ་གཞི་ནས་དེ་ནས་རྒྱལ་པོ་གསལ་རྒྱལ་གྱིས་དེ་ནས་རྒྱ་བཟའ་དེ་ནས་མཉན་ཡོད་ལ་གཞི་ནས་དེའི་རྗེས་ལ་ཕེབས་རེད་བ། དེ་དུས་ཀ་ལོ་གཅིག་གཉིས་གསུམ་གང་རུང་གཅིག་གི་རྗེས་ལ་ཡིན་པ་དེ་གསལ་པོ་གསལ་རྐྱང་རེད། འོ་ད་དེའི་སྐབས་སུ་དེ་ནས་བཅོམ་ལྡན་འདས་མཉན་ཡོད་ནས་བཞུགས་དུས་སྐབས་སུ་དེ་ནས་ད་མི་གཞན་གྱིས་འཕྱ་བ། འཕྱ་ལད་རྒྱབ། མུ་སྟེགས་པ་དེ་ཚོས་འཕྱ་ལད་རྒྱབ་རེད་ཟེར་ཡོད་རེད། ནང་པ་གི་དགེ་འདུན་པ་དེ་ཚོ་ལ་ཁ་བཏང་གི་ཡོད་རེད་ཟེར་ས་རེད། འོ་ད་དེ་དགེ་སྦྱོང་མགོ་རེག་དེ་རེད་བ། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཟེར་མཁན་དེ་ནས་དགེ་སྦྱོང་མགོ་རེག་གི་དེ་ནས་ད་སློབ་མ་དེ་ཚོ་མི་དགེ་བ་བཅུ་ཡི་ནང་ནས་ད་སྲོག་གཅོད་པ་དེ་ཚོ་ཕལ་ཆེར་སྤངས་ཡོད་ས་མ་རེད་ད། དབྱར་ཁ་འབུ་དེ་འདྲ་མང་པོ་ཡོད་པའི་དུས་ཚོད་ཅིག་ལ་ཁོང་ཚོ་ཚང་མ་གི་དེ་གྲྭ་པ་དེ་ཚོ་ག་ས་ག་བར་རྒྱུག་འགྲོ་བསྡད་ཀྱི་འདུག་ཨ། དེ་ཡིན་དུས་སྐབས་སུ་ད་འབུ་ག་ཚོད་ཅིག་རྐང་པའི་འོག་ལ་མནན་གྱི་ཡོད་ཀྱི་རེད། དེ་ཡིན་དུས་སྐབས་སུ་དེ་ཚོ་ཕལ་ཆེར་སྲོག་གཅོད་པ་སྤངས་ཡོད་ས་མ་རེད་ད། དབྱར་ཁ་བྱིའུ་ཁུག་རྟ་ཡིན་ན་ཡང་རྦད་དེ་ཁོ་རང་ཕྱི་ལོགས་ལ་མ་ཐོན་བྱས་ཚང་ནང་གུམ་གུམ་བྱས་ནས་ཞུམ་ཞུམ་བྱས་ནས་བསྡད་བསྡད་ཀྱི་འདུག་ཨ། ད་དགེ་སྦྱོང་མགོ་རེག་དེ་ཚོ་དེ་འདྲའི་འཁྱམས་འགྲོ་བ་ཡིན་ན་དེ་ནི་ད་ཁོང་ཚོ་ལ་བསོད་སྙོམས་ཕུལ་མཁན་ག་པར་རག་གི་རེད་ཟེར། དེ་ཚོ་ལ་བསོད་སྙོམས་ཕུལ་ནས་དེ་ནི་ཕན་ཡོན་ཅིག་ག་པར་ཡོད་རེད་ཟེར། དེ་འདྲས་སུ་མུ་སྟེགས་པ་དེ་ཚོ་གིས་ད་ཁ་བཏང་འདུག་ཨ། དེ་ཡིན་དུས་ཁ་བཏང་དུས་སྐབས་བཅོམ་ལྡན་འདས་ཀྱིས་འོ་ད་དེ་ནས་ད། བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད་ཟེར་ན། འོ་ད་དེ་བསྡད་དགོས་རེད་ད་ཟེར། ད་ཡི་དགེ་འདུན་པ་ཚང་མ་དབྱར་གནས་བཞུགས་དགོས་རེད་ད་ཟེར། དེ་འདྲའི་ཅིག་བྱས་ནས་བཅོམ་ལྡན་འདས་ཀྱིས་གནང་རེད་བ། དེ་འདྲའི་ཅིག་བཅས་པ་མཛད་པ་རེད་བ། དེ་ཡིན་དུས་སྐབས་སུ་ད་འཕྱ་ཟེར་དེ་དང་པོ་དེ་མུ་སྟེགས་པ་ལ་སོགས་པ་འཕྱ་བ་ཞེས་གང་ལྟར་གཞན་དག་གིས་འཕྱ་ལད་རྒྱག་པ་ད་དེ་ཕར་སེལ་ཡས་ཀྱི་དེ་ནི་དགོས་པ་ཡོད་རེད་ཟེར་གྱི་རེད་ད། དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། དེ་ནས་སྲོག་ཆགས་གནོད་སྤོང་ཟེར་གྱི་འདུག་ད་དེ་དེ་སྔོན་མ་དང་གཅིག་པ་རེད། ཁོང་ཚོ་གི་སྲོག་ཆགས་ལ་གནོད་པ་སྤངས་ཡོད་ས་མ་རེད་ལབ་ཡ་དེ་རེད་བ། དེ་དངོས་གནས་རེད་བ། དེ་ནི་ད་གཅིག་ཡར་མར་ཞེ་པོ་ཅིག་རྒྱུག་བསྡད་པ་ན་དབྱར་ཁ་འབུ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འབུ་མང་པོ་ཡར་མར་མནན་ན་འབུ་ཞེ་པོ་ཅིག་བསད་འགྲོ་གི་ཡོད་རེད་ཟེར། དེ་ནས་ད་དབྱར་གནས་བསྡད་པ་ན་འབུ་མང་པོ་བསད་ཀྱི་མ་རེད་བ། འབུ་མང་པོ་ཚེ་ཐར་འགྲོ་གི་ཡོད་རེད། དེ་ཡིན་དུས་ཀ་སྲོག་ཆགས་ལ་གནོད་པ་སྤོང་བ་ཟེར། ད་རྒྱུ་མཚན་གཉིས་པ་དེ་དེ་ཡོད་རེད་གསུངས་རེད། དགོས་པ་གཉིས་པ་དེ་ཡོད་རེད་གསུངས་རེད། ད་དེ་ནས་གསུམ་པ་དེ་ལུས་སྲོག་གནོད་སྤོང་ཟེར། ད་ལུས་སྲོག་གནོད་སྤོང་ཟེར་སོ་སོ་གི་ལུས་དང་སྲོག་ལ་གནོད་པ་མི་ཡོང་ཡས་ནས་ཉེན་ཁ་ཆུང་བ་ཡོད་པ། དབྱར་ཁ་ཆར་པ་བབས་ཀྱི་རེད། ཆར་པ་བབས་ཡོང་དུས་སྐབས་སུ་དེ་ནས་ཆུ་ལོག་གི་སླེབས་ཡས་འདྲ་བོ་དང་། དེ་ནས་རི་ཉིལ་འགྲོ་ཡས་འདྲ་བོ་དང་། ལམ་རྡིབ་འགྲོ་ཡས་ལ་སོགས་པ་དེ་འདྲ་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་བ། འོ་དེ་ཡིན་དུས་སྐབས་སུ་དེ་འདྲས་མི་ཡོང་ཡས་ཆེད་དུ། སོ་སོ་དེ་འདྲ་བྱུང་སོང་བ་ན་སོ་སོ་ག་ས་ག་བ་འཁྱམས་འགྲོ་བ་ན་སོ་སོ་གི་ལུས་པོ་ལ་ཉེན་ཁ་ཆེན་པོ་ཡོད་རེད་བ། སྲོག་ལ་ཉེན་ཁ་ཡོད་རེད་བ། འོ་དེ་སོ་སོ་གི་སྲོག་དང་ལུས་དང་སྲོག་ལ་ཉེན་ཁ་མི་ཡོང་བ་ཆེད་དུ། རྒྱུ་མཚན་གསུམ་པ་དེ་དེ་འདྲ་རེད། ད་རྒྱུ་མཚན་བཞི་པ་དེ་རལ་གྲུམ་བཅོས་ཟེར་དོ། རལ་གྲུམ་བཅོས་ཟེར་གནས་རལ་བ་དང་གྲུམ་པ་བཅོས་པ་ཟེར་ཡོད་རེད། བསྡད་ས་གི་དེ་ནས་ཁང་པ་དེ་ཚོ་ད་གནའ་སྔ་མོ་ང་ཚོ་དེང་སང་ནང་གི་ཁང་པ་ཡག་པོ་དེ་འདྲ་ད་ཡོད་མ་རེད། དེ་ཡིན་ན་སྦྱིན་བདག་པ་དེ་ཚོ་གི་ཕུལ་བཞག་ཡོད་གི། དེ་ནས་ད་ཤིང་གི་ཁང་པ་དང་སྨྱུག་མའི་ཁང་པ་གི་སྤྱིལ་བུ་ལ་སོགས་པ་ད་དེ་འདྲའི་འདྲ་བོ་ཡོད་རེད་བ། དེ་ཚོ་མི་མ་བསྡད་པ་ནས་དབྱར་ཁ་ཆར་པ་ཤུགས་ཆེན་པོ་བབས། དེ་ནས་དེ་འདྲ་ཡར་མར་བྱས་ནས་དེ་ཚོ་ཞིག་འགྲོ་ཡ་འདྲ་བོ་ད་དེ་འདྲ་འཕྲོ་བརླག་འགྲོ་གི་རེད་བ། དེ་མི་འགྲོ་ཡ་ཆེད་དུ་ད་དེ་རུ་དབྱར་ཁ་བརྟན་པོ་བསྡད་སོང་བ་ན་དེ་ནས་གནས་རལ་བ་དང་གྲུམ་པ་ལ་སོགས་ཆགས་པ་ན་བཟོ་བཅོས་བཏང་ཆོག་གི་རེད་བ་ཡ། དེ་ཡི་དུས་སྐབས་སུ་ད་དེ་གནས་རལ་བ་དང་གྲུམ་པ་བཅོས་པ་ལ་སོགས་པ་འོ་དེ་འདྲ་གི་ཆེད་དུ་ད་དེ་ནས་ད་བསྡད་ས་གཅིག་ཏུ་བསྡད་དགོས་རེད་ཟེར་གི་རེད། དེ་ནས་ད་བཞི་པ་དེ་དེ་རེད། ད་ལྔ་པ་དེ་འདོན་ཆ་ཉུང་ཟེར་དོ། ད་གནས་གཅིག་ཏུ་བསྡད་པ་ཡིན་ན་ད་ལས་ཀ་ཞེ་དྲག་ཡོད་མ་རེད་ཟེར། འདོན་ཆ་ཉུང་ཟེར་དོ། ལས་ཀ་ཞེ་དྲག་ཡོད་མ་རེད་ཟེར། གཅིག་ཏུ་བསྡད་པ་ཡིན་ན་ད་ག་ས་ག་བ་འཁྱམས་འགྲོ་བ་ན་ལས་ཀ་མང་པོ་ཆགས་འགྲོ་གི་རེད་བ་ཡ། དེ་ནས་ཅིག་ཡར་མར་ལྟད་མོ་ལྟ་ཡ་ཡོང་གི་རེད། དེ་ནས་ས་ཆ་ག་ས་ག་བ་རྒྱུག་འགྲོ་གི་རེད། དེ་དུས་སྐབས་སུ་ད་ཅིག་ཅིག་ཆོས་བྱེད་ཀྱི་གོ་སྐབས་དེ་ཞེ་དྲག་ཡོད་མ་རེད། དེ་དུས་སྐབས་ས་ཆ་གཅིག་ཏུ་བསྡད་དགོས་རེད་གསུང་གི་ཡོད་རེད། ད་ང་རང་ཚོ་དེང་སང་ད་ས་ཆ་གཅིག་ཏུ་བསྡད་པ་ཡིན་ན་ཁ་པར་རྩེ་བསྡད་ཀྱི་རེད་བ་ཡ། གནའ་སྔ་མོ་ནས་ད་དེ་འདྲ་ཁ་པར་རྩེ་ཡ་ཡོད་མ་རེད། ད་གནས་གཅིག་ཏུ་བསྡད་པ་ཡིན་ན་ད་ལས་ཀ་ཉུང་ཉུང་ཆགས་འགྲོ་གི་རེད། ལྔ་པ་དེ་དེ་རེད། ད་དྲུག་པ་དེ་ག་རེ་རེད་ཟེར་ན་ཐོས་སོགས་འཕེལ་ཟེར་དུས་ད་ལས་ཀ་ཉུང་ཉུང་ཆགས་པ་ན་ག་རེ་ཆགས་ཀྱི་རེད། ད་སློབ་སྦྱོང་བྱེད་མཁན་ན་སློབ་སྦྱོང་ཡག་པོ་སྦྱང་ཐུབ་ཀྱི་རེད། དེ་ནས་ད་མཚམས་བསྙེན་སྒྲུབ་བྱེད་མཁན་ན་མཚམས་ཡག་པོ་བསྡད་ཐུབ་ཀྱི་རེད། གང་ལྟར་དེ་ནས་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གཉིས་ལ་ཡར་རྒྱས་འགྲོ་གི་རེད་བ། ནང་གཅིག་ཏུ་བསྡད་པ་ན་ཕྱི་ལོགས་མགོ་འཐོམ་ས་མེད་པ་ན་ད་སློབ་སྦྱོང་བྱེད་ཀྱི་རེད་བ། དེ་དེ་ཡང་མིན་ན་མཚམས་བསྡད་ཀྱི་རེད་བ། སྒོམ་རྒྱག་གི་རེད་བ། འོ་དེ་དེ་འདྲ་ཡིན་དུས་སྐབས་སུ་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གཉིས་ལ་ད་ཡར་རྒྱས་འགྲོ་གི་རེད། རྒྱུ་མཚན་དྲུག་དེ་འདྲ་རེད། དྲུག་པ་དེ་དེ་རེད། ད་བདུན་པ་དེ་དགག་དབྱེ། དེ་དབྱར་གནས་མ་བསྡད་ན་དགག་དབྱེ་ཟེར་དེ་ཡོང་ཡ་ཡོད་མ་རེད་བ། འོ་དེ་བྱས་དེ་ནི་ཡིན་དུས་སྐབས་སུ་དགག་དབྱེ། ད་དགག་དབྱེ་བྱས་ལ་སྲ་བརྐྱང་ཟེར་དེ་འདྲ་ཡོང་གི་འདུག་ད་སྲ་བརྐྱང་ལུགས་སྲོལ་ང་ཚོ་བོད་ལ་ཡོད་མ་རེད་བ། དེ་ཡིན་དུས་སྐབས་སུ་ད་དགག་དབྱེ་འོ་དེ་རེད། ད་དངོས་ཀྱི་རྒྱུ་མཚན་བརྒྱད། ཤུགས་ཀྱི་རྒྱུ་མཚན་བཅུ། ཉེ་བར་མཁོ་བའི་རྒྱུ་མཚན་དྲུག་ཟེར་རོ། འོ་ད་དེ་འདྲའི་གཅིག་ལ་བརྟེན་ནས་ད་དབྱར་གནས་བསྡད་དགོས་རེད་གསུང་གི་ཡོད་རེད། ད་དེ། དབྱར་གནས་ནང་ལ་དབྱར་ཁྲིམས་དེ་ག་རེ་ཡོད་རེད་པས་ཞུས་པས་ན། དབྱར་ཁྲིམས་ཟེར་ན་དབྱར་གནས་བཞུགས་དུས་སྐབས་སུ་ངེས་པར་དུ་བྱེད་དགོས་ཡས། ངེས་པར་དུ་བྱེད་མི་ཆོག་ཡས་དེ་འདྲའི་ཁྲིམས་སྒྲིག་གཞི་དེ་ནས་དམ་ཚིག་ག་རེ་སྲུང་དགོས་ཀྱི་རེད་པས་ཟེར་ན། དེ་དང་པོ་ལ་དགེ་སྦྱོང་གི་ཆོས་བཞི་ལས་མི་འདའ་བར་བྱ་བ་ཟེར་གྱི་འདུག་དགེ་སྦྱོང་གི་ཆོས་བཞི་ཟེར་ན། ཁྲོ་བ་ལ་ནི་སླར་མི་ཁྲོ། གཤེ་བ་ལ་ནི་སླར་མི་གཤེ། བརྡེག་པ་ལ་ནི་སླར་མི་བརྡེག་མཚང་འབྲུ་བ་ནི་སླར་མི་འབྲུ་ཟེར་གྱི་ཡོད་རེད། མི་གཞན་དག་གིས་སོ་སོ་དེ་ཚུར་ཁོང་ཁྲོ་འདྲ་བོ་བཏོན་སོང་བས་ན་ང་ཚོ་ཕར་ལན་ཁོང་ཁྲོ་མི་སྟོན་ཡས། མི་གཞན་དག་གིས་ཚུར་སོ་སོ་ལ་གཤེ་གཤེ་བཏང་སོང་བས་ན་ང་ཚོ་ཕར་ལན་གཤེ་གཤེ་མི་བཏང་ཡས། མི་གཞན་དག་གིས་སོ་སོ་ལ་ཚུར་ལ་དེ་ནས་ཉེས་རྡེག་ལ་སོགས་པ་དེ་ཅིག་གཞུས་སོང་བས་ན་ང་ཚོ་ཕར་ལན་ལ་མི་གཞུ་ཡས། མི་གཞན་དག་གིས་སོ་སོ་ལ་ཚུར་དེ་ནས་སོ་སོ་ལ་སྐྱོན་བརྗོད་བྱས་སོང་བས་ན་དེ་ནས་ང་ཚོ་ཕར་ལ་ལན་ལ་སྐྱོན་བརྗོད་ཁོ་ལ་ཕར་སྐྱོན་བརྗོད་མི་བྱེད་ཡས། འོ་ད་དེ་བཞི་དགེ་སྦྱོང་ཆོས་བཞི་རེད། འོ་ད་དེ་ལ་ཉམས་ལེན་བྱེད་དགོས་རེད་ཟེར་ཡོད་རེད། དེ་ནས་ད། གཉིས་པ་དེ་ཆོས་སྤྱོད་བཅུ་དང་མ་བྲལ་བར་བྱེད་པ་ཟེར་གྱི་འདུག་ཆོས་སྤྱོད་བཅུ་ཡི་བྱེད་ད་ཆོས་དང་མཐུན་པའི་བྱ་བ་བཅུ་ཟེར་བྱེད་པ། འོ་དེ་དང་མི་འབྲལ་བར་བྱེད་པ་དེ་ལ་བརྩོན་དགོས་ཀྱི་རེད་གསུངས་རེད། ད་དེ་ངེས་པར་དུ་བྱེད་དགོས་ཡས་གཉིས་རེད། ད་དེ་ནི་བྱེད་མི་ཆོག་ཡས་དེ་དེ་ག་ཚོད་ཡོད་རེད་ཟེར་ན། མཚམས་ཀྱི་ཕྱི་རོལ་དུ་དེ་ནས་སྐྱ་རེངས་འཆར་བར་མི་བྱ་བ་ཟེར་གྱི་འདུག་ད་དབྱར་གནས་ཀྱི་སྐབས་ལ་ཁོ་རང་ས་མཚམས་ཅིག་བཟོས་བཞག་ཡོད་རེད་བ། མཚམས་བུ་ཆུང་ཟེར་འདྲ་བ་དང་དེ་ནི་མཚམས་ཆེན་པོ་མཚམས་པོ་ཆེ་ཟེར་གཉིས་ཡོད་རེད། ད་དེ་ནང་དེང་སང་ང་ཚོ་མང་ཆེ་བ་མཚམས་བུ་ཆུང་དེ་ལག་ལེན་བྱེད་ཀྱི་ཡོད་རེད་བ། གང་ལྟར་ས་དབྱར་གནས་སྐབས་འདི་ཕན་ཆོད་འདི་ས་མཚམས་འདི་ཡིན་ཟེར་གྱི་ཡོད་རེད། བཟོས་བཞག་ཡོད་རེད་བ། འོ་དེའི་ས་མཚམས་དེ་ནས་ཕར་བརྒལ་ནས་སང་ཉིན་ཞོགས་པ་སྐྱ་རེངས་མ་ཤར་བའི་སྔོན་དུ་ཚུར་ལོག་མ་ཐུབ་སོང་བ་ཡིན་ན་དེ་ཡར་རལ་འགྲོ་གི་ཡོད་རེད། དེ་ཡིན་དུས་སྐབས་སུ་མཚམས་ཀྱི་ཕྱི་རོལ་དུ་སྐྱ་རེངས་མི་ཤར་བར་བྱ་བ་དེ་རེད། དེ་ནས་ད་བཞི་པ་དེ་དགེ་འདུན་མི་ནང་དུ་འཁྲུག་ལོང་མི་བྱེད་པ་ཟེར། ད་དགེ་འདུན་ཁོ་རང་ནང་ཕན་ཚུན་དུ་འཁྲུག་པ་རྒྱག་ཡ་ལ་སོགས་པ་ད་དེ་འདྲས་བྱེད་ཆོག་གི་མ་རེད་ཟེར་གྱི་ཡོད་རེད། ད་དེ་སྤྱིར་བཏང་དགེ་སྦྱོང་གི་ཆོས་བཞི་ལ་མ་འདའ་ཚར་བའི་གཞུག་ལ་ད་དེ་འདྲ་ཡོང་ཡ་ཡོད་མ་རེད་བ་ཡ། དེ་ནས་ད་ལྔ་པ་དེ། ལྟུང་བ་གླེང་འགྲེམས་མི་བྱེད་པ་ཟེར་ཡོད་རེད། ད་དེ་ནས་སོ་སོར་ཐར་པའི་སྡོམ་པའི་མི་མཐུན་ཕྱོགས་ལྟུང་བ་ཡོད་རེད་བ། ད་དེ་འདྲ་ཕན་ཚུན་ན་གཅིག་དགེ་འདུན་པ་ནང་ཕན་ཚུན་གཅིག་གཅིག་ཡང་ལྟུང་བ་འདྲ་བོ་བྱུང་བ་གཅིག་གཅིག་ཧ་གོ་ནས་ཡང་གཞན་དག་ལ་ཁྱོད་དེ་འདྲ་བྱུང་སོང་ད་དེ་འདྲ་བྱུང་སོང་ད་ཟེར་གཅིག་གཅིག་ལབ་ཆོག་མ་རེད། དེ་འདྲ་མ་ལབ་ལབ་ན་མཐུན་པོ་ཆགས་ཀྱི་མ་རེད་བ། དེ་འདྲ་རེད་ཟེར་གྱི་ཡོད་རེད། དེ་ནས་ད་ནན་ཏུར་མི་བྱེད་པ་ཟེར། ད་དེ་འདྲ་དགེ་འདུན་པ་དེ་འདྲ་ཁྲིམས་འགལ་འདྲ་བོ་བྱས་སོང་བས་ད་དགེ་བསྐོས་ལ་སོགས་པ་དེ་ཚོ་གིས་དབྱར་གནས་ནང་ལ་ཆད་པ་བཅད་ཡོད་མ་རེད་ཟེར་གྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ཡང་དབྱར་གནས་ནང་ལ་ཆད་པ་བཅད་པ་ཡིན་ན་ཡང་དགེ་འདུན་པ་མི་ཐུགས་མི་མཐུན་པ་ཆགས་དེ་ཡང་དབྱར་གནས་དབྱར་གནས་བསྡད་མི་ཐུབ་པ་དེ་འདྲ་ཆགས་སྲིད་ཀྱི་རེད་བ། དེ་ཡིན་དུས་སྐབས་སུ་ནན་ཏུར་མི་བྱེད་པ་ཆད་པ་ནན་ཏུར་མི་བྱེད་པ་ཟེར། དེ་ནས་བདུན་པ་དེ་རྙེད་པ་མི་བགོ་བ་ཟེར། དེ་དབྱར་གནས་ནང་ལ་ཡང་ཅིག་མི་གཞན་དག་གཞན་དག་གིས་ཅིག་ཕུལ་རྒྱུ་ལ་སོགས་པ་དེ་འདྲ་བྱུང་སོང་བ་དེ་ཚོ་བགོ་བཤའ་རྒྱག་ཡ་ཡོད་མ་རེད་ཟེར། དཔེར་ན་སྐུ་འགྱེད་འདྲ་བོ་དང་དེ་ནས་མང་ད་དེ་སྐུ་འགྱེད་འདྲ་བོ་རིགས་དེ་རེད། གཙོ་བོ་ཅ་ལག་དེ་འདྲ་ད་ཆོས་གོས་རྣམ་གསུམ་ལ་སོགས་པ་དེ་འདྲ་མི་གཞན་དག་གིས་ཕུལ་ཕུལ་རྒྱུ་དེ་ཚོ་དབྱར་གནས་ནང་ལ་བགོ་བཤའ་རྒྱག་ཡ་ཡོད་མ་རེད་ཟེར། གལ་སྲིད་བགོ་བཤའ་བརྒྱབ་སོང་ན་ཡང་ཅིག་དགེ་འདུན་པ་ཁྲི་ཐོག་དེ་འདྲ་ཁ་ཤས་ཅིག་ཡང་དབྱར་གནས་ནང་དབྱར་གནས་ཡང་དེ་འདྲ་རྙེད་པ་དེ་བགོ་བཤའ་བརྒྱབ་ཚར་བའི་གཞུག་ལ་དེ་ཕར་ཕྱི་ལོགས་དོན་འགྲོ་གི་ཡོད་ཟེར་བ་དབྱར། དེ་ཡིན་དུས་སྐབས་སུ་དེ་ནས་དབྱར་གནས་ནང་ལ་དེ་རྙེད་པ་བགོ་བཤའ་མི་རྒྱག་པ་ལ་སོགས་པ། འོ་ད་དེ་འདྲ་ཁྲིམས་དེ་ཚོ་དབྱར་གནས་ནང་ལ་ངེས་པར་དུ་སྲུང་དགོས་ཡ་དེ་ད་དབྱར་གནས་ཀྱི་དབྱར་ཁྲིམས་དེ་རེད། ད་དེ་ནས་དབྱར་གནས་ནང་ལ་རྒྱུན་ཆགས་གསུམ་པ་གནང་གི་ཡོད་རེད་བ། དེ་དུས་སྐབས་སུ་ད་རྒྱུན་ཆགས་གསུམ་པ་ཟེར་དེ་རྒྱུན་ཆགས་ཟེར་དེ་ག་རེ་རེད། ནམ་རྒྱུན་དུས་ཚོད་གཅིག་ལ་ནམ་དུས་རྒྱུན་དུ་བྱེད་དགོས་ཡ་གཅིག་ལ་རྒྱུན་ཆགས་ཟེར་གྱི་ཡོད་རེད་བ། ད་དེ་གསུམ་པ་ཟེར་དེ་དེ་ད་དེ་ནས་ཕྱག་འཚལ་བའི་རྒྱུད། མདོ་འདོན་པའི་རྒྱུད། བསྔོ་བའི་རྒྱུད་ཟེར་གྱི་འདུག་ཕྱག་འཚལ་བའི་རྒྱུད་ཟེར་དུས་སྐབས་སུ་ང་ཚོ་ཡ་དེ་ནས་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་དེ་ནས་མར་ཕྱག་འཚལ་བ་རེད་བ། དེ་ནས་མདོ་འདོན་པ་ཟེར་ན་དེ་ནས་ཤེས་རབ་སྙིང་པོའི་མདོ་དང་དེ་ནས་དེའི་འོག་ལ་སྐར་མ་རབ་རིབ་མར་མེ་ལ་སོགས་པ་ད་དེ་འདོན་གྱི་ཡོད་རེད་བ། དེ་ལ་མདོ་འདོན་པའི་རྒྱུད་ཟེར། དེ་ཐ་མ་ལ་བསྔོ་བའི་རྒྱུད་ཟེར་ན་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ལ་སོགས་ད་བསྔོ་བ་གསུང་གི་ཡོད་རེད། དེ་ལ་བསྔོ་བའི་རྒྱུད་ཟེར། དེ་གསུམ་ལ་རྒྱུན་ཆགས་གསུམ་པ་ཟེར། ད་རྒྱུན་ཆགས་གསུམ་པ་ཟེར་དེ་འདྲའི་ཅིག་རེད། དེ་མ་གཏོགས་ཡང་སྔོན་མ་ང་ཚོ་ཆུང་ཆུང་སྐབས་རྒྱུན་ཆགས་གསུམ་པ་ཟེར་དེ་གཅིག་ཞོགས་པ་ང་ཚོ་ཕྱག་འཚལ་ཡས་དེ་རེད་ཟེར། གཅིག་དེ་ཉིན་གུང་ང་ཚོ་ཞལ་ལག་སྐབས་སུ་དེ་ནས་འཛོམས་ཡས་དེ་རེད་ཟེར། བསྔོ་བ་སྨོན་ལམ་གསུང་ཡས་དེ། གཅིག་དེ་ང་ཚོ་དགོང་དག་ཕྱི་དྲོ་དེ་ནས་ཆུ་ཚོད་9་པ་ལ་མཚན་མོ་དེ་ནས་མང་ཇ་འཛོམས་ཡས་ཅིག་ཡོད། འོ་དེ་རེད་ཟེར། ང་ཚོ་ཕྲུ་གུ་སྐབས་སུ་དེ་འདྲས་གསུང་གི་ཡོད་རེད་བ། རོགས་པ་ཁ་ཤས་ཀྱིས་དེ་འདི་སྐབས་སུ་ཡང་ཁ་ཤས་ཀྱིས་ནོར་སྲིད་ཀྱི་རེད་བ། རྒྱུན་ཆགས་གསུམ་པ་དེ་དེ་མ་རེད། རྒྱུན་ཆགས་གསུམ་པ་དེ་ང་ཚོ་ཞོགས་པ་ཕྱག་འཚལ་བའི་དུས་སྐབས་སུ་འོ་དེ་ནས་ལྷ་ཁང་ཆེན་མོ་ནང་ཡར་འཛོམས་ཀྱི་ཡོད་བ། འོ་དེའི་སྐབས་སུ་དེ་ནས་རྒྱུན་ཆགས་གསུམ་པ་དེ་དེ་ལ་ཞུ་གི་ཡོད་རེད་ཞེས། So please sabara karai, sara, whatever. Please sara.